བཀྲ་ཤིས་བདེ་ལེགས་ལྷན་རྒྱས། དེ་ནས་ད་དེ་རིང་གཟའ་སྤེན་པ་རེད། ད་གཟའ་སྤེན་པ་གི་དུས་ཚོད་དུ་8་དང་སྐར་མ་ད་ནི་40་50་ད་ཐོན་འདུག་གི། ད་གི་ད་འདི་ལམ་ཁ་ན་འགྲོ་དང་འགྲོ་བཞིན་པ་དེ་རིང་ད་འདི་ཨོ་སི་ཀྲི་ལི་ཡ་གི་རྒྱལ་ས་ཁེན་བྷ་ར་འོ་དེ་འགྲོ་གི་བསྡད་ཡོད། ད་ང་ཚོ་འདི་ནས་སིད་ནི་ནས་ཧར་འགྲོ་གི་འདི་རེད། ད་གི་ཁར་སང་ང་ཚོ་འདི་སིད་ནི་བོད་རིགས་མཐུན་ཚོགས་དང་འདི་ནས་བོད་རིགས་མཐུན་ཚོགས་ཀྱི་གསལ་བསྒྲགས་ཡིས་དེ་རིང་འདི་དག་ཨོ་སི་ཀྲི་ལི་ཡ་གི་རྒྱལ་ས་ཁེན་བྷ་ར་ལ་མི་རིགས་སྣ་འཛོམས་གི་དེ་འདྲ་གི་ཅིག་འོ་འདི་རུ་འདུ་འཛོམས་འདི་ག་ཆེན་པོ་ཅིག་ཡོད་རེད་ཟེར་གི་ཡོད་རེད་ད། འོ་དེ་རྒྱལ་ཁབ་མང་ང་གི་ད་རྒྱལ་ཁབ་སུ་སུ་ན་ཡོད་ན་རྒྱལ་ཁབ་ད་50་15་20་ག་ཚོད་ཡོད་ན་དེ་མཉམ་དུ་འཛོམས་མི་སོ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 འི་རིག་གཞུང་སོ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 འི་སྒྱུ་རྩལ་འགྲོ་ད་ཆི་ཟེར་གི་ངོམ་མི་ར། འོ་དེ་འདྲ་གི་དུས་སྟོན་ཚོགས་ནི་རེད་ཟེར་གོ་ཁ། དེ་ཁར་སང་མི་མང་མཉམ་ཞུགས་བྱེད་རོགས་གྱིས། དེ་མཉམ་ཞུགས་བྱས་ན་དཔེ་ཡག་པོ་འདུག་ག་རེ་ཟེར་ན། ངོ་མ་དེ་འདྲ་ཡོད་རེད། བོད་པ་མཉམ་ཞུགས་བྱེད་ཀྱི་ཡོད་རེད། ད་ར་དེའི་རྗེས་ཟིག་གི་བོད་པ་ཡང་དེ་མཉམ་ཞུགས་བྱེད་ཡ་ནང་གི་ད་དེ་གོ་སྐབས་འདྲ་རག་ཡོད་མ་རེད་ཟེར། ག་འདྲ་རེད་ཟེར་ན་ཡང་ཨ་ཞང་ཚང་གི་ད་ཨ་ཞང་ཚང་དེ་ན་ཁ་ཤས་ཧ་ཅིག་གོ་ན་ཐང་མ་གོ་ན་ཐང་ད། ཡང་རྒྱ་ནག་ཁ་ཤས་གནོན་ཤུགས་འདྲ་བོ་དེ་འདྲ་མིན་འགྲོ། འོ་དེ་འདྲ་དེ་འདྲ་ཡ་ད་ཡང་ནང་གི་ཐ་ར་དེ་འདུ་འཛོམས་གི་ནང་གི་དེ་གོ་སྐབས་དེ་རག་ཡོད་མ་རེད། ད་ནི་ཡང་ན་ནིང་ནས་རག་ཡོད་རེད། ད་ཡི་ད་གང་ལྟར་དེ་མི་མང་པོ་ཡོད་ན་ཡག་པོ་འདུག་མི་མང་པོ་མེད་ན་ཡང་ཅིག་ཉུང་ཉུང་ཟིག་ན་ཅིག་ད་རྒྱ་མི་དེ་ཚོ་དཔེ་མང་པོ་འདུག་ཟེར་གོ་ཁ། རྒྱ་མི་རྒྱ་ནག་གི་མི། འོ་དེ་འདྲ་ཡིན་ན་ད་ཅིག་མཐོང་ཆུང་འདྲ་བོ་ཅིག་ཡང་འདྲ་བོ་ཅིག་དེ་འདྲ་གི་ཅིག་རྣམ་པ་འདྲ་བོ་མང་པོ་ཟིག་ཡོང་གི། ལྷག་པར་དུ་བོད་པ་ནང་མ་ཡོང་ནི་སྐབས་སུ་ཟེར་གོ་ནི་ར། བོད་པ་ནང་མ་ཡོང་ནི་སྐབས་སུ་ཁོང་ཚོས་བོད་པ་གི་སྟོད་ལྭ་གོན། དེ་ནས་བོད་པ་གི་རིག་གཞུང་དེ་ཚོ་ཐ་ར་ད་རིག་གཞུང་ཟེར་གོ་ར་བ། ལྷ་མོ་ད་ར་ད་ཆི་ཆི་ཟིག་འདྲ་དེ་ཚོ་ཁོང་ཚོ་ཐ་ར་འཁྲབ་གི་འདུག་ལབ་སོང་ང་། འོ་དེ་འདྲ་ཅིག་ད་དེ་ན་ད་ང་ཚོ་ཨོ་སི་ཁྲུ་ལི་ཡ་ནང་ནས་མི་མང་དེ་ཚོ་དེ་ཚོ་ཤུགས་རྒྱབ་ཡིན། ད་ཐད་ཀར་ནས་བཤད་ན་སོ་སོའི་སྐད་ལ་དེ་སོ་སོས་ལེན་དགོས་ར། མི་དེ་ནས་སོ་སོའི་སྐད་ལ་དེ་སོ་སོས་མ་ལོན་ན་ད་རྒྱ་མིས་བོད་པ་སོ་སོ་རྒྱ་ནག་གི་ཆ་ཤས་ཡིན་ཟེར། དེ་ནས་བོད་པ་གི་འཁྲབ་གཞུང་དེ་ཚོ་བོད་པ་གི་སྟོད་ལྭ་དེ་ཚོ་ཚང་མ་ཁོང་ཚོས་བདག་པོ་ན་རྒྱབ། ཁོང་ཚོས་ཐ་ར་མི་མང་འཛམ་གླིང་མི་མང་ཐ་ར་ཅིག་གསལ་བསྒྲགས་ད་གསལ་བསྒྲགས་ཟེར་དགོས་ར་ངོ་སྤྲོད་འདྲ་བོ་ཅིག་བསྟན་ན། ད་ཨོ་སི་ཁྲུ་ལི་ཡ་ནང་ནས་བོད་པ་དེ་ཚོ་ཅིག་ངོ་ཚ་དགོས་པ་ནོ་ཞིག་ལ་བ་ར་དྲང་མོ་བཤད་ན། འོ་དེ་འདྲ་ཡིན་དུས་དེ་ན་ད་ཁར་སང་ང་ཚོ་འདི་སིད་ནི་བོད་རིགས་མཐུན་ཚོགས་ཨོ་སི་ཁྲུ་ལི་ཡ་གི་སིད་ནི་བོད་རིགས་མཐུན་ཚོགས་ཁོ་གསལ་བསྒྲགས་ཐེངས་མ་གཉིས་གསུམ་ཟིག་ག་ཅིག་རེད། ད་གཅིག་གསུམ་བཞི་ཟིག་ག་ཅིག་རེད། འོ་དེ་འདྲ་ཟིག་ཅིག་ཡོད། ད་དེ་རིང་འདི་མང་པོ་འགྲོ་གི་ཡོད་རེད། མང་ཆེ་ཟིག་སྤྱི་སྤྱོད་རླངས་འཁོར་ནང་འགྲོ་གི་ཡོད་རེད། སྦ་སི་ནང་མཉམ་དུ་འགྲོ་གི་ཡོད་རེད། ང་སོ་སོའི་མོ་ཊ་སྒེར་གི་མོ་ཊ་བཏང་ཡི་ཕར་འགྲོ་གི་བསྡད་ཡོད། དེ་དེ་ན། གང་ལྟར་འོ་དེ་འདྲ་དེ་འདྲ་ཡིན། ད་དེ་རིང་ང་ཚོ་ཕ་གི་དེ་ཚོ་གསུམ་པ་ཟིག་མིན་འགྲོ། འོ་ད་གསུམ་པ་བཞི་པ་དུ་བ་དུ་བ་ཕ་གི་ནས་འཛོམས་མི། ད་ནི་ད་དེ་རིང་ག་རེ་ག་རེ་བྱེད་གི་འདུག་ག་རེ་ག་རེ་འདུག་མི་ག་ཚད་མི་རྒྱལ་ཁབ་ག་འདྲ་ཟིག་འཛོམས་འདུག་གི་ད་ལྟ་ར་རྡོག་རྡོག་འོ་དེ་ནི་ང་ཚོ་བོད་པ་ན་ཅིག་སུ་སུ་མཉམ་ཞུགས་ཤིག་འོ་ཁོས་ད་ནི་དེ་ཅིག་གནས་ཚུལ་དེ་སོང་ག་ལི་ཞིབ་ཕྲ་ཡི་ཁྱེད་རྣམ་པ་སྤྱན་ལམ་སུ་ཕུལ་ཡོང་གི་ཡིན། ད་འདི་སོང་ང་ཚོ་སུ་ཟིག་ན་ཟིག་ན་དོ་སྣང་བྱེད་ཡག་དེ་དཔེ་གལ་ཆེན་པོ་རེད། ག་རེ་ཟེར་ན། རྒྱལ་ཁབ་ཟིག་གི་ཚབ་མཚོན་གི་ད་དེ་རེད། རྡོག་རྡོག་བཤད་ན་རྒྱལ་ཁབ་ཟིག་གི་ཚབ་མཚོན་གི་ཅིག་ལས་འགུལ་ཟིག་བྱ་འགུལ་ཟིག་སྤེལ་གོ་དེ་ན། ད་དེ་ན་བོད་པ་མ་ཡོང་ན་མ་ཡོང་ནི་རེད། ད་མ་ཡོང་ནི་རེད། ཐབས་ཤེས་ཡོད་ནི་མ་རེད། མ་ཡོང་ན་ད་མྱི་ཞིག་ནི་མེད་ན་གཉིས་མེད་ན་དེ་ལ་འཛོམས་ཡ་ད་ཧ་ཅང་གི་གལ་ཆེན་པོ་རེད། ད་ཧ་ཅང་གི་གལ་ཆེན་པོ་རེད། འོ་དེ་ད་དེ་ན་རྣམ་པ་ཚོས་འདི་བརྙན་དེ་གཟིགས་ནས་ད་ནི་ཡང་ཅིག་རྗེས་མ་ཚོ་ད་ཐེངས་ཡོང་མ་ཐུབ་ན་རྗེས་མ་ཚོ་ཡོང་ཐུབ་ན་དེ་ཚོ་ཤུགས་རྒྱག་རྒྱུ་དཔེ་གལ་ཆེན་པོ་ར། ཨོ་བཀའ་དྲིན་ཆེ་ལགས་སོ། ད་ནི་རྗེས་མ་མཇལ་ཡོང་ང་། རྗེས་མ་མཇལ་ཡོང་ང་། ལགས་སོ། ཨོ་དེ་རིང་ད་འདི་རེད། ལམ་ཆེན་ནང་ཧ་ར་རྒྱུག་གི་ད་དོ་ད་ར་ད་གོ། འདི་ད་སོང་ན་རང་ཞིག་གནམ་ནང་འཕུར་དགོས་རྒྱུ་མང་གི་གོ། གནམ་ནང་འཕུར་དགོས་རྒྱུ་སྟོབས་ཅན་མང་གི། ད་གི་ད་ང་གཉིས་ཀ་འདི་ཡི་ལམ་གི་དཀྱིལ་ལ་ཐོན་འདུག་གི། འདི་ཚོ་ད་གཉིས་ད་ར་གཅིག་གི་ལམ་ཁ་ཐོན་འདུག་གི། ཨོ་དེ་མི་ཟེར་རེད། ད་གི་ད་ལམ་ཁ་ནས་མར་རུ་ད་གི་སོང་སྐྲ་ཟིག་སོ་ཤར། ད་གི་ཇ་ཟིག་སོ་འཐུང་སྟེར་གི་ཡི། ད་མར་ཧྲོ་གི་ཧྲོ་གི་ག་ལི་ཡི་ཟིག་གོ། ག་ལི་དུ་ཁོ་ཟིག་གོ་ནི་ར་ངན་སོ་རྒྱག་གི་རྒྱག་གི་འགྲོ་གི་ཡོད། ད་གི་ད་འདི་ནས་ཧ་ར་ཆེ་ནི་མེད་གི། དེ་རིང་གནམ་གཤིས་སྟོབས་ཅན་ཡག་གི། ད་གི་ས་ཆ་རྒྱག་གི་ད་གི་རྒྱུག་སྡུག་མེད་གི། ཨོ་དེ་འདྲ་ཟིག་རེད་ཟེར་གྱི། བཀྲ་ཤིས་བདེ་ལེགས། ཡ་ལྷན་རྒྱས། ད་འདི་ལམ་ཁ་ན་རྒྱུག་གི་འདུག་གོ་ནི་ར། དེ་ནས་ལམ་ཁ་ན་མར་ཧྲོ་ས་ཟོག་གི། ཟ་མ་ཟ་ས་ཟོག་གི། དེ་ན་ཟ་མ་ཟ་གི་ཡོད། ད་གི་ཤིང་ཏོག་གི་ཁུ་བ་ཟིག་སོ་འཐུང་། ཨ་ཡེ་ད་ང་གཉིས་ཀྱིས་ད་འདི་ཁོར་ཡུག་འདི་སོ་ཅིག་བསྟན་ཆོག་ག་གོ། ད་རེད། དེ་བས་ཀྱང་ཀི་གོ། ད་ན་ཐར་གྱི་སྒོ་ནོར་ཡ་ནོར་ལབ་ཆེ། འདི་ན་ཐར་གྱི་སྒོ་ནོར་རེད། ད་འདི་ན་མ་ཧུ་ད་འོ་ད། འདི་ན་ནི་མཚོ་ལ་ཆེ་ཟོག་ག་མཚོ་ལ་སྟོབས་ཅན་གྱི་ཆེ་ཟོག་ག་ད་གོ། འདི་ད་འདི་ཕྱོགས་ནས་སུ་ར་འོང་ནི་རེད། འདི་ནས་སུ་ར། འདི་ནས་སུ་ར་འོང་ནི་རེད། འོ་ད་ལམ་ཁ་མར་གི་འདི་རླངས་འཁོར་འཇོག་ས་གི་ཕྱོགས་ལ་ཡོད། ད་ཅི་ག་ལམ་ཁ་འདི་ཕྱོགས་ནས་ར། ད་འདི་མི་ཟིག་ནས་ར། ད་འདི་ཡོང་ནི་རེད་ཡ་ནི་རེད། འདི་མི་ཟིག་འོ་དེ་མི་ཟེར། ད་ཟ་མ་བཟོས་ཡོད། ད་འོ་འདི་ན་ཟ་མ་བཟོས་ངན་སོ་བཟོས་བརྒྱབ། ད་གོ། ད་འོ་ས་ཆ་སྟོབས་ཅན་གྱི་ཁང་སང་སྐྱིད་གི། ཤང་ཐོག་ཁ་བ་ཟ་མ་རེ་བཟོས་ཡོད། འདྲེ་མོ།